ད་དབང་དང་ཚེ་དབང་ཅིག་ཞུས་ཅི་ལོ། འོ་ཟེར་ན་ད་ཚེ་རིལ་དང་ཚེ་ཆང་དང་སྲོག་དབང་ཐོབ་བཅུག་ད་འོ་དེ་བྱིན་རླབས་ཡིན་ནོ་བསམ་ག་ཡ། བྱིན་རླབས་ངོ་མ་འོ་དེ་མ། དེ་བྱིན་རླབས་ངོ་མ་ད་ཅི་ཡིན་པ་ཟེར་ན། ད་བྱིན་རླབས་ཟེར་ན་ཅི་ཟེར་བ། འོ་དེ་ཧ་གོ་ཡ་དེ་མི་ཡོང་མེད་དེ་གལ་ཆེན་པོ་ཆགས། ཡ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་ནས་དེ་རིང་བཤད་ཡ་བརྗོད་བྱ་ཊོ་པིག་དེ་གང་སྐོར་ལ་ཡིན་ཟེར་ན་བྱིན་རླབས་ཀྱི་སྐོར་ལ་ཡིན། ད་སྤྱིར་བཏང་ནས་བ་རྒྱ་བྱིན་རླབས་ཟེར་འདི་ཧ་གོ་ཡ་དེ་མི་ནུང་མེད་དེ་གལ་ཆེན་པོ་ཆགས་འདི་ག་ཅི་ལ་ཟེར་ན། ད་ནི་བ་རྒྱ་སྤི་ཏིའི་ནང་ལོགས་ལ་ཡིན་ན། དེ་ནས་ལོ་རྟགས་རིན་པོ་ཆེ་འདྲ་མིན་སྣ་ཚོགས་ཕེབས་ཕེབས་པ་ཡིན་ནོ་ཨེ། དེ་ནས་ཁང་བ་རྒྱ་ད་རྩ་བའི་བླ་མ་ཁང་གསར་ཞབས་དྲུང་རིན་པོ་ཆེ་ནས་ཡང་ད་ལོ་རྟགས་ཕེབས་ག་ཨེ་སྤི་ཏི་ལ། ཨེ་ཕེབས་ཀྱི་ལོ། མི་གི་ལ་ད་སྤི་ཏི་མི་གི་ཆེད་དུ་སྤི་ཏི་བ་སྤི་ཏི་མི་གི་བི་ལ་ད་ནི། ཁོང་པ་རྒྱ་ཚེ་དབང་དང་དབང་དང་དེ་ནི་རྗེས་གནང་དེ་ནི་ཆོས་གསུང་། འོ་དེ་ད་ནམ་ཕེབས་ཟེར་ན་བེ་ག་ཡ་ཁོང་པ་རྒྱ། དེ་ནི་ཁོང་པ་རྒྱ་ནམ་ཕེབས་ཟེར་ན་འོ་དེ་རྒྱ་བེ། དེ་ནི་བ་རྒྱ་ལ་ལ་ཞིག་ལ་ཅི་ཐོབ་ཅང་ཟེར་ན། ད་ཁོང་པ་རྒྱ་མདོ་རུ་ཁོང་པ་རྒྱ་ད་ཚེ་དབང་དང་དབང་རྒྱ་གནང་རྒྱུ་ལ་བ་རྒྱ་ཉན་རྒྱུ་ལ་ད་ཚེ་དབང་ཁོང་པ་རྒྱ་མདོ་ན་ཞུས་རྒྱུ་ལ་ཅི་ཐོབ་ཅང་ཟེར་ན། མི་དེ་ཅི་ཟེར་བ། མི་པུ་ར་བྱིན་རླབས་ཐོབ་བྱུང་ཟེར། དེ་ནས་བྱིན་རླབས་ད་ག་ཟུག་རུ་པ་ཞིག་ལ་ཟེར་དགོས་སུ་བ་ཟེར་ན། འོ་དེ་ད་མི་ཧ་ལམ་ཅིག་ཧ་གོ་འགྲོ། དེ་ཡང་མི་མང་ཆེ་ག་ཟུག་རུ་པ་བསམ་བཏང་སུ་ཟེར་ན་བྱིན་རླབས་ཟེར་ན། ད་དབང་དང་ཚེ་དབང་ཅིག་ཞུས་ཀྱི་ལོ། འོ་ཟེར་ན་ད་ཚེ་རིལ་དང་ཚེ་ཆང་དང་སྲོག་དབང་ཐོབ་བཅུག་ད་འོ་དེ་བྱིན་རླབས་ཡིན་ནོ་བསམ་ག་ཡ། བྱིན་རླབས་ངོ་མ་འོ་དེ་མ། དེ་བྱིན་རླབས་ངོ་མ་ད་ཅི་ཡིན་པ་ཟེར་ན། བྱིན་རླབས་ངོ་མ་ཟེར་ད་ག་ཟུག་རུ་པ་ལ་ཟེར་བ་ཟེར་ན། ད་འོ་དེ་མི་པུ་ར་ལ་ད་དྲི་བ་ཡོང་བ་ཡི་ད་ཡི་གུ་མ། ད་འོ་དེ་བྱིན་རླབས་མང་ཆེ་ཆེ་ལ་འོ་དེ་དྲི་བ་ཡོང་བ་ཡི། དེ་བྱིན་རླབས་ཟེར་ན་ག་ཟུག་རུ་པ་ཟེར་ཟེར་ན། ད་བྱིན་རླབས་ཟེར་བ་ཡི། ད་བྱིན་ཟེར་ན། བྱིན་ཟེར་ཡ་དེ་ནུས་པ་དེ་ལ་གོ་དགོས་སོ། གོ་དགོས་རེད། རླབས་ཟེར་ཡ་དེ་གཡོའམ་འགྱུར་བའི་དོན་ལ་གོ་དགོས་རེད། ཨ་ནི། བླ་མའི་སྐུ་གསུང་ཐུགས་ཀྱི་ནུས་པ་དེ་ལ་བྱིན་ཟེར་དགོས་རེད། ཟེར་གྱི་ཡོད་རེད། ཨ་ནི། བླ་མའི་སྐུ་གསུང་ཐུགས་ཀྱི་ནུས་པ་དེ་ལ་བརྟེན་ནས་ང་རང་ཚོ་གི་རྒྱུད་ཀྱི་གཤིས་ཀ་དེ་འགྱུར་བ་འགྲོ་སོང་ན་འདི་ལ་རླབས་ཧང་ཟེར་གྱི་ཡོད་རེད། བྱིན་རླབས་ཟེར་ན་ད་འདི་ལ་ལབ་ཀྱི་ཡོད་རེད། དེ་ཡང་ད་ལས་སླ་བོ་ཞིག་ཟེར་ན། ལས་སླ་བོ་བྱས་ནས་ཟེར་ན། ང་ལ་བ་རྒྱ་ད་ཁོང་པ་གི་སྔོན་ན་ཆོས་དང་འོ་དེ་གི་མ་ཞུས་ང་ལ། དེ་ནས་འབུ་དང་འོ་དེ་རུ་བ་མཐོང་མ་ད་མཐོང་ཅི་ལོ། དེ་ནས་ཁོ་འབུ་རྒྱ་ལ་སྙིང་རྗེ་དང་འོ་དེ་གི་སྐྱེ་མེད་ན། དེ་ནས་ཁོང་པ་གི་སྔོན་ན་ཆོས་དང་འོ་དེ་གི་ཉན་ཅི་ལོ། ད་འབུ་དང་ད་དུད་འགྲོ་རྒྱ་ལ་སྙིང་རྗེ་སྐྱེ། དེ་ནས་ནང་པའི་ཆོས་ལ་དད་པ་སྐྱེ། ད་འདི་འདྲའི་བྱུང་བ་ཡིན་ན། དེ་ནས་བྱིན་རླབས་ངོ་མ་ད་རང་གི་རྒྱུད་ལ་སྨིན་ཏེ་ནོ། བླ་མ་དང་ད་རིན་པོ་ཆེ་སྔོན་ན་ད་ཆོས་ཞུས་ཀྱི་ལོ། ད་གཅིག་ཕན་ཏེ་ནོ། ད་བྱིན་རླབས་དེ་རག་དེ་གི་ནོ། ད་ཁོང་པ་ཅིག་འདོད་ན་ཆོས་ཞུས་ཀྱི་ལོ། གལ་སྲིད་འདི་འདྲའི་འདྲ་བོ་བྱུང་སོང་ན། དེ་མིན་སྔོན་ལ་ད་ཆོས་མ་ཞུས་སྔོན་ལ་ད་སྔོན་ན་འབུ་ཞིག་འགྲོ་ན། འོ་དེ་ལས་སེམས་ཉིད་དང་འོ་དུར་བ་ཡོང་ན། དེ་ཡང་ཆོས་ཞུ་ཞུ་ལོ། ད་ཡང་སྔ་མའི་གཅིག་པ་སེམས་ཉིད་དང་འོ་དུར་བ་བསམ་བློ་ཡོང་ན། དེ་ནི་ཆོས་ཞུ་བ་དང་མ་ཞུ་གཉིས་ཁྱད་པར་གཅིག་ཀྱང་མེད་ག། ངེད་ལ་ཆོས་ཞུ་ཞུ་ལོ། ད་ནི་ངེད་ལ་འབུ་དང་འོ་དེ་ཀྱི་སེམས་ཉིད་ཡོད་ཅེས་ལོ། ཆོས་ཞུ་ཞུ་ལོ། སེམས་ཉིད་མེད་སྙིང་རྗེ་གྲུབ་པ་སྐྱེས་སོང་ན། དེ་ནི་བྱིན་རླབས་ངོ་མ་ཐོབ་དེ་ན། འོ་དེ་ནི་འདི་ཙམ་ཡིན། ཐུགས་རྗེ་ཆེ་གནང་། ཚང་མ་ལ།